བཀྲ་ཤིས་བདེ་ལེགས་རྣམ་པ་ཚོ། གཟའ་འཁོར་འདིའི་ནང་བོད་རྒྱལ་ལོ་2137གྱི་གནམ་ལོའི་རང་ཞལ་གསར་དུ་བཞད་པའི་ལོ་གསར་ཚེས་པ་4འི་སྔ་དྲོ་ཨ་རིའི་ཕོ་བྲང་དཀར་པོར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་རྣམ་གཉིས་མཇལ་འཕྲད་གནང་སོང་བས། དོ་དགོང་གི་གསར་འགྱུར་ཕྱོགས་བསྡུས་ནང་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་དང་དེ་བཞིན་འབྲེལ་ཡོད་གནས་ཚུལ་ཁག་ཅིག་སྤྱན་སྒྲོན་ཞུ་ཡ་ཡོད། ཀུན་གླེང་མུ་མཐུད་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་གནམ་ལོ་གསར་ཚེས་ཀྱི་ཚེས་3་ལྷག་དཀར་ཉིན་ཁ་བས་ཡོངས་སུ་འགེབས་པའི་རྒྱལ་ས་ཝ་ཤིང་ཊོན་དུ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་བདེ་བར་འཁོད་དེ། ཕྱི་ཚེས་4འི་སྔ་དྲོ་ཕོ་བྲང་དཀར་པོར་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་མཇལ་འཕྲད་གནང་སོང་། གནས་ཚུལ་ཞིབ་ཕྲ་ཕོ་བྲང་དཀར་པོ་ནས་ནོར་བུ་བསམ་འཕེལ་ལགས་ཀྱིས་བཏང་གནང་བ་གཤམ་ལ་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གདན་ཞུ་ཕུལ་དོན་ལྟར། དེ་རིང་ཕྱི་ཚེས་18་རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དཀར་པོའི་ནང་ལ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་དང་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་རྣམ་གཉིས་ཀྱི་དབར་མཇལ་འཛོམས་དེ་དངོས་སུ་གནང་དགོས་པ་རེད། རྒྱ་ནག་གཞུང་གི་ཕྱོགས་ནས་ད་རེས་སྲིད་འཛིན་མཆོག་གི་མཇལ་འཛོམས་འདི་ལ་ངོ་རྒོལ་དང་འགོག་རྐྱེན་བཟོ་ཐབས་སུ་འབད་བརྩོན་ཤུགས་ཆེ་བྱས་ཡོད་ཀྱང་། སྲིད་འཛིན་གྱི་མགྲིན་ཚབ་པས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་རྒྱལ་སྤྱིའི་ནང་ལ་ཆེ་མཐོང་དང་གུས་བཀུར་ཞུ་འོས་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་དང་། བོད་མི་མང་གི་རང་དབང་ཐོབ་ཐང་གི་མགྲིན་ཚབ་པ་ཞིག་ཡིན་པའི་ཆ་ནས་སྲིད་འཛིན་ཨོ་བྷ་མ་མཆོག་གིས་ད་རེས་མཇལ་འཛོམས་དེ་གནང་གི་ཡོད་ཅེས་གསུངས་པ་ལྟར། ད་རེས་དབུ་ཁྲིད་རྣམ་གཉིས་དབར་མཇལ་འཛོམས་དེ་དངོས་སུ་བྱུང་ཡོད་རེད། དེ་ཡང་རེས་གཟའ་ཕུར་བུའི་ཉིན་མོ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་དང་བཅས་པ་བཞུགས་པའི་ཕེབས་འགྲོའི་རུ་དར་དེ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དཀར་པོའི་རྒྱལ་སྒོའི་ནང་ལ་ཕེབས་འབྱོར་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྲིད་འཛིན་ཕོ་བྲང་གི་ནང་ལ་དངོས་སུ་གདན་འདྲེན་ཞུས་གནང་སོང་བ་དང་། དབུ་ཁྲིད་རྣམ་གཉིས་ཀྱིས་བོད་ཀྱི་གནད་དོན་དང་དེ་བཞིན་འབྲེལ་ཡོད་གནད་དོན་རྒྱ་ཆེའི་ཐོག་ལ་དུས་ཡུན་ཆུ་ཚོད་1་ལྷག་ཙམ་གྱི་རིང་ལ་མཇལ་འཛོམས་བཀའ་མོལ་གནང་སོང་། དེ་ནས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྣམ་གཉིས་ཀྱི་མཇལ་འཕྲད་དེའི་རྗེས་སུ་སྲིད་འཛིན་ཕོ་བྲང་གི་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་སྲུང་སྐྱོབ་བྱེད་རྒྱུར་ཨ་མི་རི་ཀའི་སྲིད་འཛིན་མཆོག་གིས་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་ཅེས་དང་། དེ་བཞིན་སྲིད་འཛིན་མཆོག་གིས་རྒྱ་ནག་དང་བོད་ཀྱི་དབུ་ཁྲིད་༸གོང་ས་མཆོག་གིས་ཕྱོགས་གཉིས་ཀས་ཕན་ཚུན་ཐད་ཀར་གྲོས་མོལ་བརྒྱུད་ནས་མི་མཐུན་པའི་གནད་དོན་ཁག་ཐག་གཅོད་བྱེད་རྒྱུར་སེམས་འགུལ་མུ་མཐུད་བྱེད་ཀྱི་ཡོད་ཅེས་དང་། ཨ་མི་རི་ཀ་དང་རྒྱ་ནག་ཕན་ཚུན་གྱི་དབར་མཉམ་འབྲེལ་དང་མཐུན་འགྱུར་གྱི་འབྲེལ་ལམ་ཞིག་ཡོང་བ་གལ་ཆེན་པོ་ཡིན་པའི་ཐོག་ལ་སྲིད་འཛིན་དང་༸གོང་ས་མཆོག་རྣམ་གཉིས་དགོངས་པ་གཅིག་མཐུན་བྱུང་སོང་ཅེས་འཁོད་ཡོད་པ་རེད། ད་རེས་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྣམ་གཉིས་ཀྱི་མཇལ་འཛོམས་འདིའི་རྗེས་སུ་༸གོང་ས་མཆོག་གིས་སྲིད་འཛིན་ཕོ་བྲང་གི་ནང་ལ་རྒྱལ་སྤྱིའི་གསར་འགོད་པར་ད་རེས་ཀྱི་མཇལ་འཛོམས་འདིའི་སྐོར་ལ་བཀའ་མོལ་མདོར་ཙམ་ཞིག་གནང་སོང་བ་དང་། ཐོག་མར་༸གོང་ས་མཆོག་གིས་ད་རེས་འཛམ་གླིང་གི་ནང་ལ་དམངས་གཙོའི་ལམ་ལུགས་ཀྱི་རྒྱལ་ཁབ་ཆེ་ཤོས་འདིའི་སྲིད་འཛིན་དང་མཇལ་འཛོམས་བྱུང་བར་༸གོང་ས་མཆོག་གང་ཉིད་ལ་དགའ་སྤོབས་ཆེན་པོ་བྱུང་ཞེས་གསུངས་སོང་། So since my childhood, I always admire America. ཡང་༸གོང་ས་མཆོག་གིས་ངོས་རང་ཆུང་ངུའི་དུས་ནས་ཨ་མི་རི་ཀའི་དཔལ་འབྱོར་དང་དྲག་པོའི་སྟོབས་ཤུགས་ལ་ཡིད་སྨོན་མ་ཡིན་པར། ཡུལ་འདི་ནི་དམངས་གཙོ་དང་རང་དབང་། འགྲོ་བ་མིའི་ཐོབ་ཐང་གི་དེད་དཔོན་ཆེན་པོ་ཞིག་ཡིན་པའི་ཆ་ནས་ངས་དུས་རྒྱུན་དུ་བསྔགས་བརྗོད་བྱེད་ཀྱི་ཡོད་ཅེས་གསུངས་སོང་། These things. འོན་ཀྱང་༸གོང་ས་མཆོག་གིས་བོད་རྒྱ་ཆེ་མི་མང་ཡོངས་ཀྱི་བདེ་དོན་གྱི་ཆེད་དུ་མགོན་པོ་མཆོག་གང་ཉིད་ལ་འགན་འཁུར་ཆེན་པོ་ཞིག་ཡོད་ཅེས་གསུངས་སོང་། However, I have moral responsibility. ངོས་ཀྱི་ཐོག་ལ་བོད་མི་ས་ཡ་6་གི་དོན་དུ་འོས་འགན་ཆེན་པོ་ཞིག་ཡོད། བོད་ཀྱི་གནད་དོན་འདི་ནི་དྲང་བདེན་གྱི་གནད་དོན་ཞིག་དང་ཞི་བདེ། འགྲོ་བ་མིའི་ནང་སེམས་ཀྱི་བདེ་བ་དང་འབྲེལ་བ་ཡོད་པའི་གནད་དོན་ཞིག་རེད། In mental peace, like that. མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཁོང་རང་སྲིད་འཛིན་འོས་འདེམས་མ་བྱུང་བའི་སྔོན་ནས་༸གོང་ས་མཆོག་དང་མཇལ་འཕྲད་ཞུས་ཡོད་པ་དང་། དེང་སྐབས་སྐུ་ཞབས་བྷ་རག་ཨོ་བྷ་མ་སྲིད་འཛིན་ཡིན་པའི་སྐབས་སུ་ཡང་ཁོང་གིས་བོད་དོན་གྱི་ཐོག་ལ་དོན་དངོས་ཀྱི་ཐུགས་ཁུར་ཆེ་བཞེས་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་བ་ཡིན་ཅེས་གསུངས་སོང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྣམ་གཉིས་ཀྱི་མཇལ་འཛོམས་དེ་ད་ལྟ་རང་གྲུབ་ཚར་ས་རེད། སྤྱིར་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་ཞིག་དང་མཇལ་འཕྲད་གནང་བའི་གནས་ཚུལ་ཐེངས་དང་པོ་དེ་མ་ཡིན་ཀྱང་། ད་རེས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྲིད་འཛིན་ཕོ་བྲང་གི་ནང་ལ་དངོས་སུ་གདན་འདྲེན་ཞུས་ནས་མཇལ་འཕྲད་བཀའ་མོལ་གནང་བའི་གནས་ཚུལ་ཐེངས་དང་པོ་དེ་ཡིན་ཙང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་འཛིན་ཨོ་བྷ་མ་རྣམ་གཉིས་ཀྱི་མཇལ་འཛོམས་འདིའི་ཐོག་ལ་རྒྱ་ནག་གིས་ངོ་རྒོལ་ཤུགས་ཆེ་བྱེད་བཞིན་པ་དང་། དམིགས་བསལ་རྒྱལ་སྤྱིའི་ནང་ནས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ལམ་གྱི་ཐོག་ལ་ཡང་དོ་སྣང་གསར་པ་ཅིག་བྱེད་ཡག་གི་གནས་ཚུལ་ཅིག་ཆགས་ཡོད་པ་ཙང་། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་འཛིན་ཨོ་བྷ་མ་མཆོག་རྣམ་གཉིས་ཀྱི་མཇལ་འཕྲད་འདིའི་ཐོག་ལ་རྒྱལ་སྤྱིའི་ནང་ལ་ཡང་གནས་ཚུལ་གལ་ཆེ་ཤོས་ཅིག་ཆགས་ཤག་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དཀར་པོ་ནས་གུས་པ་ནོར་བུ་བསམ་འཕེལ་གྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། དེ་ཉིན་གྱི་ཕྱེད་ཡོལ་དུ་ཨ་རིའི་ཕྱི་སྲིད་ལྷན་ཁང་དུ་གོང་ས་མཆོག་དང་ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་མཇལ་འཕྲད་གནང་འདུག་གོང་ས་མཆོག་དང་སྲིད་འཛིན་ཨོ་བྷ་མ་རྣམ་གཉིས་ཀྱི་མཇལ་འཕྲད་གྲུབ་པ་དང་ཕོ་བྲང་དཀར་པོ་ནས་སྤྱི་བསྒྲགས་སྤེལ་བའི་ནང་། སྲིད་འཛིན་ཨོ་བྷ་མས་ཆོས་དང་རིག་གཞུང་སྐད་ཡིག་བཅས་ཀྱི་བོད་ཀྱི་ཐུན་མོང་མ་ཡིན་པའི་ངོ་བོའི་གཅེས་ཉར་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཕྱིར་རྒྱབ་སྐྱོར་ཆེན་པོ་ཡོད་པ། མ་ཟད་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལམ་སྟོན་མཛད་པའི་འཚེ་མེད་ཞི་བའི་ཐབས་ལམ་དང་། དབུ་མའི་ཐབས་ལམ་ལ་རྒྱབ་སྐྱོར་ཆེན་པོ་ཡོད་པ། བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་བར་གྲོས་མོལ་བརྒྱུད་ལམ་གཉེར་དགོས་པ་གསུངས་པའི་སྤྱི་བསྒྲགས་སྤེལ་གནང་འདུག་དེའི་བར་ཝ་ཤིང་ཊོན་དུ་ཡོད་པའི་ཨ་རིའི་ཕྱི་སྲིད་ལྷན་ཁང་ནང་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་འདུག་ ལྕམ་ཁི་ལིན་ཏིན་གྱིས་གོང་ས་མཆོག་དང་ཐེངས་མང་མཇལ་འཕྲད་གནང་མྱོང་ཡོད་ཀྱང་། གོང་ས་མཆོག་དང་ད་རེས་ཀྱི་མཇལ་འཛོམས་དེ་ལྕམ་ཁི་ལིན་ཏིན་གྱིས་ཨ་རིའི་ཕྱི་སྲིད་དྲུང་ཆེ་གནང་བ་ནས་མཇལ་འཛོམས་ཐེངས་དང་པོ་དེ་ཡིན་པ་རེད། མཇལ་འཛོམས་ཀྱི་ནང་མོལ་དམིགས་བསལ་ཕྱིར་བསྒྲགས་གནང་མེད་པ་དང་། མཇལ་འཛོམས་སྐབས་ལྕམ་ཁི་ལིན་ཏིན་དང་ལྷན་དུ་ཨ་རིའི་གཞུང་གི་བོད་དོན་འབྲེལ་མཐུད་པ་ལྕམ་མ་རི་ཨོ་ཊེ་རོ་ཡང་བཅར་ཡོད་འདུག་ཨ་རིའི་གྲོས་ཚོགས་ཀྱི་2010ལོའི་སྔོན་རྩིས་བཀའ་འཁྲོལ་གཏན་འབེབས་ནང་ཕྱི་སྲིད་ལས་ཁུངས་ནང་བོད་དོན་འབྲེལ་མཐུད་པའི་འགན་འཁུར་གཙོ་བོ་དེ། བོད་རྒྱ་གཉིས་བར་གྲོས་མོལ་བརྒྱུད་བོད་ཀྱི་དཀའ་རྙོག་སེལ་ཐབས་ལ་ཨ་རིའི་གཞུང་གིས་མཐུན་འགྱུར་ཇི་འོས་གནང་དགོས་པའི་ལས་དོན་ཐོག་སྔོན་རྩིས་བཀའ་འཁྲོལ་གནང་ཡོད་པ་དང་། ལོ་ལྟར་ཕྱི་སྲིད་ལས་ཁུངས་ནས་ལས་དོན་དེའི་ཐོག་ཡར་རྒྱས་ཀྱི་གྲུབ་འབྲས་ཇི་བྱུང་ཨ་རིའི་གྲོས་ཚོགས་ལ་ལས་དོན་སྙན་སེང་ཞུ་དགོས་ཀྱི་ཡོད་པ་རེད། ལྕམ་ཁི་ལིན་ཏིན་དང་མཇལ་འཕྲད་གྲུབ་རྗེས་གོང་ས་མཆོག་ནས་བཞུགས་གནས་མགྲོན་ཁང་དུ་གསར་འགོད་པའི་བཅར་འདྲིར་བཀའ་ལན་གནང་སྐབས་བོད་ནང་ཡོད་པའི་བོད་མི་ཚོར་དམིགས་ནས་བཀའ་སློབ་གནང་བར། གནས་ཚུལ་འདི་བོད་ནང་ལ་ཡང་གནས་ཚུལ་འདི་གོ་ཡོང་དུས་ཙང་ནས་ཅིག་བོད་ཀྱི་ས་ཁུལ་མང་པོ་ཅིག་ལ་ཡང་ཅིག་དེ་རིང་བསང་གསོལ་བྱས་བཟོ་འདྲ་དེ་འདྲས་ཅིག་དགའ་སྣང་རོ་ཚོར་བ་ཤུགས་ཆེན་པོ་བྱུང་བ་དེ་འདྲས་གོ་ཡག་འདུག་དེར་དེ་ད་དངོས་སུ་ཕ་གིར་ད་མཇལ་བྱས་བཀའ་མོལ་ཞུས་པའི་ཁ་ཐུག་ལ་ཡ། དང་པོ་ཁོ་རང་ད་དེ་སྲིད་འཛིན་ཡ་འོས་ལངས་པའི་ཁ་ཐུག་ནས་ཅིག་ང་ཡང་ཁ་པར་ཞིག་བཏང་ན། དེ་ནས་དེའི་གཞུག་གུ་ཕྱག་བྲིས་ཕུལ་ཡ་དེ་འདྲ་ཡོང་གི་ཡོད། ཡིག་འབྲུ་ཡོང་གི་ཡོད། ཞེ་དྲག་དེ་རེད། སེམས་ཁུར་ཞེ་དྲག་བྱེད་མཁན་ཅིག་ཁོ་རང་སྲིད་འཛིན་གནང་ཚར་རེད་རྗེས་ལ་ཅིག་ཁ་སང་མི་གི་རྒྱ་ནག་ལ་ཕེབས་ཡ་དང་ཅིག་དུས་ཚོད་ཁ་ཐུག་ལ་བོད་སྐོར་ལ་ཡ་དམིགས་བསལ་བྱས་ནས་ཅིག་མཛད་དཀའ་ཡོད་རེད་ཡིན་ནའི་ཤུགས་ཆེན་པོ་གསུངས་ཤག་ཨ་ནི་ཟླ་ཉིན་མ་མཇལ་རེད། མ་མཇལ་ཡ་དེ་རྒྱུ་མཚན་ཡོད། ཨ་རིའི་སྲིད་གཞུང་ནས་དེ་རྒྱུ་མཚན་གཟིགས་ཡོད་རེད་ལ། ང་ཚོའི་ངོས་ནས་ཆ་བཞག་ནས་ད་ང་ཚོ་རྒྱ་ནག་ལ་མ་ཐེབས་གོང་ལ་ཡ་ཅིག་ཡང་རྒྱ་ནག་གཞུང་གིས་ཅིག་ཁོང་ཁྲོ་ཟ་ཡ་རུ་བྱུང་པ་ཡིན་ན་གཞུག་གུ་ཅིག་བཀའ་མོལ་གནང་པའི་ཁ་ཐུག་ལ་ཡང་ཁོ་ཅིག་བཀའ་མོལ་དེ་ཤ་འཇག་པོ་རུ་ཅིག་དང་ཅིག་ནུས་པ་ཐོན་པ་རུ་ཅིག་ཕལ་ཆེར་ཡང་ཡོང་ཡག་ལ་འགལ་རྐྱེན་ཆགས་སྲིད་ཀྱི་རེད་ལ། བྱས་ཙང་ཡང་ཕན་ཚུན་མ་མཇལ་དེ་ང་ཚོའི་ངོས་ནས་ཡིན་ནའི་དེ་ཨུ་ཚུགས་ཞུས་ཡོད་མ་རེད། ད་དེ་རིང་ད་རྒྱ་ནག་གཞུང་གིས་དགག་བྱ་ད་ཡོང་གི་ཡོད་རེད། དེ་ཡིན་ནའི་ད་དེ་རིང་འདི་མཇལ་བྱས་འདུག་ས་རེད། གང་ལྟར་མི་རྩ་བའི་བོད་དོན་ཐོག་ལ་ཡང་མི་ཐུགས་ཁུར་དང་མི་ཅིག་གདུང་སེམས་མཉམ་སྐྱེད་ཞེ་དྲག་ག་ཚོད་རེད། དགོངས་པ་ཤུགས་ཆེན་པོ་བཞག་རེད་ཤག་ད་ལྟ་ཡོངས་གྲགས་བྱས་ནས་མར་གསུང་ཡག་དེ་ལས་ང་ཚོ་ད་ལྟ་དབུ་མའི་ལམ་གྱི་འབད་བརྩོན་བྱེད་ཡག་དེ་རྒྱབ་སྐྱོར་ཡོད། ནི་མུ་མཐུད་ནས་རྒྱ་ནག་གཞུང་དང་ཕར་ཚུར་འབྲེལ་བ་བྱས་ནས་སྐད་ཆ་བཤད་དེ་གལ་ཆེན་པོ་ཞིག་རེད། དེ་ཡང་ནི་རྒྱབ་སྐྱོར་ཡོད་ཟེར་ནས་དེ་གསུང་གི་འདུག་དེར་ཡག་པོ་ཞིག་བྱུང་སོང་། ཡིན་ནའི་ཡང་ང་རང་ཚང་མ་ལོག་ཤེས་དགོས་ཡ་གཅིག་ལ་རྩ་བའི་བོད་དོན་གནས་ཚུལ་དེ་ལས་སླ་པོ་ཅིག་མ་རེད། ཁོ་ད་ལྟ་ང་ཚོ་བོད་སྐད་ནང་ཆ་བཞག་ན་དབང་ཆེན་དབང་མེད་ཟེར་ཡ་གི་སྐད་ཆ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ས་ནས་ཁོ་ལས་སླ་པོ་ཅིག་ཡོད་མ་རེད། སྐབས་དེ་དུས་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་སོགས་པའི་ཉེ་འཁྲིས་ས་གནས་ཁག་ནས་སྔ་ཐོག་ཕོ་བྲང་དཀར་པོའི་མདུན་དུ་གོང་ས་མཆོག་དང་ཨ་རིའི་སྲིད་འཛིན་ཨོ་བྷ་མའི་མཇལ་འཕྲད་ལ་འཚམས་འདྲི་ཞུ་བར་བོད་པ་300ལྷག་ཙམ་བཅར་བ་རྣམས་དེ་གར་འཚམས་འདྲི་དང་མཇལ་ཁ་ཞུ་བར་བཅར་འདུག